རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་ང་ཚོའི་གཟའ་མིག་དམར་ཉིན་གྱི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོས་སྙན་སྒྲོན་ཞུ་རྒྱུ་གི་ཀུན་གླེང་གསར་འགྱུར་གྱི་ནང་དུ། བྱེས་ཀྱི་གདན་ས་དགའ་ལྡན་དུ་དགའ་ལྡན་ཁྲི་ཐོག་105་པ་ཁྲི་གསོལ་གནང་ཡོད་པའི་སྐོར་དང་། དེ་ནས་ཨི་ཟི་རལ་དང་ལི་པ་ནོ་ཕན་ཚུན་ལ་ཕྱོགས་གཅིག་ནས་གཏོར་རྒོལ་གཏོང་རེས་དང་ཕྱོགས་གཞན་ནས་གྲོས་མོལ་ཡོང་ཐབས་བྱེད་བཞིན་པའི་སྐོར། དེ་ནས་ཡུ་ཁུ་རེན་གྱི་ནུབ་ཕྱོགས་པས་མཁོ་སྤྲོད་བྱས་པའི་རྒྱང་འཕེན་མེ་ཤུགས་འཕུར་མདེལ་གྱིས་ཨུ་རུ་སུ་ལ་གཏོར་རྒོལ་བྱེད་བཞིན་པའི་སྐོར། དེ་མིན་བོད་དང་རྒྱལ་སྤྱིའི་གསར་འགྱུར་ཡང་གསར་འགྱུར་ཞིབ་འགྲེལ་ལ་སོགས་པ་རིམ་པས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་ཀྱི་བྱེས་ཀྱི་གདན་ས་དགའ་ལྡན་དགོན་པའི་ཚོགས་ཆེན་གྱི་ནང་དུ་དགོན་སྡེ་གྲྭ་ཚང་གི་བླ་མ་དང་མཁན་པོ། གྲྭ་མང་སོགས་དབུ་བཞུགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་འཐུས་མི་རྣམ་པ། དགའ་ལྡན་ཕོ་བྲང་གི་སྐུ་ཚབ་ལ་སོགས་པ་ཚང་འཛོམས་བྱེད་སར་དགའ་ལྡན་ཁྲི་ཐོག་105་པ་ཁྲི་གསོལ་གནང་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁྲི་འདོན་མཛད་སྒོའི་སྐུ་མགྲོན་གཙོ་བོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་སྤེན་པ་ཚེ་རིང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་འཐུས་མི་རྣམ་པ། དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་ཡང་སྟེང་རིན་པོ་ཆེ། དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེས་དབུས་པའི་སྐུ་ཚབ་འཐུས་མི་རྣམ་པ་དང་ས་གནས་འགོ་འཛིན་གྱིས་དབུས་པའི་གཞིས་གྲོང་ཁག་གི་སྤྱི་མི་དང་ཚོགས་པ་སྒྲིག་འཛུགས་ཁག་གི་སྐུ་ཚབ་རྣམ་པ་སོགས་ནས། དགའ་ལྡན་ཁྲི་པ་མཆོག་སྤྱན་རྒྱ་སྤོས་སྣེ་དང་བཅས་ཏེ། དགའ་ལྡན་ཚོགས་ཆེན་གྱི་འདུ་ཁང་དུ་ཞབས་སོར་འཁོད་ཡོད་པ་རེད། འདུ་ཁང་ནང་སྐུ་ཕྱག་ཕུལ་བ་དང་རྟེན་གཙོ་ཁག་ལ་སྙན་ཤལ་སྒྲོན་འབུལ་དང་གནས་གཟིགས་གྲུབ་པ་དང་བསྟུན། དབུ་མཛད་ཆེན་མོ་ལགས་ནས། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པ་རྒྱལ་ཚབ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་ཅེས་པའི་གསེར་ཁྲི་མངའ་གསོལ་དང་འབྲེལ་བའི་ཞལ་འདོན་དབུ་བསྐུལ་གནང་བ་དང་ཆབས་ཅིག་དངོས་སུ་དགའ་ལྡན་གསེར་ཁྲིར་བཞུགས་གནང་ཡོད་པ་རེད། དགའ་ལྡན་ཚོགས་ཆེན་ནས་ཁྲི་རིན་པོ་ཆེ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་དུ་བརྟན་པའི་ཆེད་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་གནས་བརྟན་ཕྱག་མཆོད་སོགས་གསུང་འདོན་གནང་སོང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དེ་རིང་གསེར་ཁྲིར་འཁོད་པའི་རྟེན་འབྲེལ་གྱི་སྔོན་འགྲོའི་ཆོས་འབྲེལ་ལམ་རིམ་གསུང་ཆོས་དབུ་འཛུགས་གནང་སོང་། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་རེད། ད་འདི་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ནི་དགའ་ལྡན་ཕྱག་བཏབ་ནས་ཐོག་མའི་ཆ་ལ་ལོ་བཅུ་གྲངས་ཤིག་གི་རིང་ལ་ནི་རྒྱལ་བ་འཇམ་མགོན་བླ་མ་ཙོང་ཁ་པ་ཁོང་རང་གིས་དགའ་ལྡན་ལ་ཆོས་འཆད་ཉན་མདོ་སྔགས་ཀྱི་ཆོས་འཆད་ཉན་ཆ་ཚང་འདུག་སེ་གནང་བཞུགས་པ་རེད་བ་ལ། ད་དེ་གནང་བཞུགས་པ་སོང་ཙང་ཨ་ནི་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཞི་བའི་དབྱིངས་སུ་གཤེགས་པའི་རྗེས་ལ་ད་ཁོང་གི་སྐུ་ཚབ་ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཞལ་བཞུགས་པ་ནི་གཅིག་མཚུངས་ཀྱི་ཆོས་འཆད་ཉན་ག་རེ་ག་རེ་གནང་དགོས་འདི་གི་ནང་གི་ནི་ཚབ་དེ་ད་དང་པོ་རྒྱལ་ཚབ་རིན་པོ་ཆེ་བྱས་ནས་དེ་ནས་ད་ད་ལྟ་ཁྲི་ཐོག་105་པ་བར་དུ་ཨ་ནི་ཅིག་ཆད་ལུས་མེད་པ་བྱས་ནས་ཆ་ཚང་ཅིག་འདུག་སེ་ནི་གནང་གི་ཡོད་རེད། བྱས་ཙང་འདི་གནང་གི་ཡོད་སོང་ཙང་ད་ང་ཚོའི་བསྟན་པ་འོ་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡ་ལ་ད་དགའ་ལྡན་ཁྲི་རིན་པོ་ཆེ་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ཞུ། མེད། ད་ང་རང་ཚོ་རི་བོ་དགེ་ལུགས་པ་ཡིན་ནོ་ཅོག་གི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་ཉེ་བར་བཟུང་སྟེ་ཁྲི་རབས་105་པའི་བར་ཁོང་རྣམ་པ་གིས་ཕྱི་རུ་ཉན་ཐོས་བཅས་པ་ཞུ་ཞིག་དེ་ནང་དུ་རིན་ཆེན་གནས་མདོ་འདི་དང་དེ་མདོ་སྔགས་ལམ་སྲོལ་འགལ་མེད་གྲོགས་སུ་འཆར་ཟེར་ཡ་གི་རི་བོ་དགེ་ལྡན་པའི་ཨ་ནི་ཅིག་བསྟན་པ་དེ་གསེར་སྦྱངས་བཙོ་མ་ལྟ་བུ་དེ་ཚང་མ་ལོག་གི་ཨ་ནི་ཐོས་བསམ་སྒོམ་གསུམ་སྒྲུབ་པ་ཉམས་ལེན་ཁོ་ནའི་གི་སྟེང་ནས་ད་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་དང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཡུན་རིང་དུ་བཞུགས་ཐུབ་པ་དང་དགའ་ལྡན་ཁྲི་རིན་པོ་ཆེ་འདི་སྐུ་ཚེ་རྒྱུན་རིང་པོ་དུ་གསང་གསུམ་གྱི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བ་དང་དེ་ནང་བཞིན་གྱི་མ་འོངས་པ་དགའ་ལྡན་གྱི་ཁྲི་རབས་གསེར་གྱི་ཕྲེང་བ་ལྟ་བུ་སྟོང་ཕྲག་ནས་སྟོང་ཕྲག་འཕེལ་ཡག་གི་སྨོན་འདུན་གྲངས་མེད་ཞུ། སྤྱིར་དགའ་ལྡན་ཁྲི་རིན་པོ་ཆེའི་མཛད་འགན་ནི། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཚོགས་མཆོད་སྨོན་ལམ་གྱི་ཚོགས་ཀྱི་དབུ་བཞུགས་མཛད་རྒྱུ་དང་། གཙོ་ཆེ་ཤོས་གདན་ས་དགའ་ལྡན་དུ་བཞུགས་ནས་མདོ་སྔགས་ཀྱི་ཆོས་འཆད་ཉན་མཛད་རྒྱུ་མ་ཟད། རི་བོ་དགེ་ལྡན་པའི་བསྟན་པ་སྤྱིའི་མཛད་འགན་བཞེས་རྒྱུ་དེ་ཡིན་པ་རེད་འདུག་ལ། དགའ་ལྡན་ཁྲི་པའི་དུས་ཡུན་ནི་ལོ་ངོ་7་རིང་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། དེ་ནས་ཨི་ཟི་རལ་དང་ལི་པ་ནོན་དབར་ལ་མུ་མཐུད་དུ་མཁའ་ཐོག་ནས་རྒོལ་རྡུང་གཏོང་རེས་བྱས་པ་དང་དུས་མཚུངས་མེ་འཕེན་མཚམས་འཇོག་གི་གྲོས་མོལ་ཡོང་ཐབས་སུ་ཡུ་རོབ་མཉམ་འབྲེལ་གྱིས་ཨི་ཟི་རལ་ལ་ཤུགས་རྐྱེན་སྤྲོད་བཞིན་པ་རེད། འདིའི་སྐོར་ལ་ང་ཚོའི་གསར་འགོད་པ་བསོད་ནམས་གཡང་འཛོམས་ལགས་ལ་གནས་ཚུལ་གསར་ཤོས་ག་རེ་ཡོད་མེད་ལ་སོགས་པ་བཀའ་འདྲི་ཞུ་གི་ཡིན། བསོད་ནམས་གཡང་འཛོམས་ལགས། ད་ཨི་ཟི་རལ་དང་ལི་པ་ནོན་དབར་ལ་འཐབ་འཁྲུག་བྱེད་བཞིན་པ་འདིའི་ནང་ལ་སྲོག་སྐྱོན་བྱུང་ཡོད་པ་ལ་སོགས་པའི་གནས་སྟངས་དེ་ད་ལྟ་ག་འདྲ་རེད་འདུག། ཁ་སང་དུས་ཨི་ཟི་རལ་གྱིས་ལེ་བྷ་ནོན་ལ་རྒོལ་རྡུང་བཏང་ནས་ད་འདས་གྲོངས་སོང་བ་མི་31་ཆགས་འདུག་ཨ་ནི་དེ་རིང་ཡིན་ན་མུ་མཐུད་ནས་ལེ་བྷ་ནོན་ཕྱོགས་ལ་ཨི་ཟི་རལ་གྱིས་རྒོལ་རྡུང་བཏང་འདུག་ལ། ཡང་ཨི་ཟི་རལ་ནང་ལོགས་ལ་ཡང་ཧེ་ཛ་བྷོ་ལ་གིས་རྒོལ་རྡུང་བཏང་འདུག། གློ་བུར་དུ་འགས་གཏོར་བྱུང་བའི་སྒྲ་ཧ་ཅང་ཆེན་པོ་ཐོས་ས་འདི་ནི་ལེ་པ་ནོན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་ཕྱོགས་གྲོང་ཁྱེར་ཁུལ་དུ་གཟའ་ཟླ་བའི་ཉིན་མོར་ཨི་ཟི་རལ་གྱིས་རྒོལ་རྡུང་བཏང་པའི་སྐབས་སུ་རེད་འདུག། ཁང་པ་ཐོག་བརྩེགས་ཅན་ཞིག་ལ་འཁེལ་བའི་འགས་གཏོར་དེ་བྱུང་བའི་རྗེས་ལ། ལམ་ཁར་ཡོད་པའི་གྲོང་མི་རྣམས་ཀྱིས་ས་རྡོ་སོགས་ཆག་རོའི་ཁྲོད་ལ་གཏོར་བཤིག་ཇི་ཙམ་ཐེབས་ཡོད་མིན་ལ་དོ་སྣང་བྱས་ཡོད་པ་རེད། ཨི་ཟི་རལ་དང་བྱང་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ལེ་པ་ནོན་ཕན་ཚུན་ལ་མཁའ་ཐོག་ནས་རྒོལ་རྡུང་གཏོང་རེས་བྱས་འདུག་པས། གཟའ་ཉི་མར་ཨི་ཟི་རལ་གྱི་ནང་མི་སྡོད་སའི་ཁང་བརྩེགས་ཤིག་ལ་རྒོལ་རྡུང་ཕོག་ཡོད་པ་དེ་ནི། རྒྱལ་ཡོངས་ལ་ཧེ་ཟ་བོ་ལ་ཡི་མེ་ཤུགས་འཕུར་མདའ་185འཕངས་པའི་ཆ་ཤས་ཡིན་པ་རེད། དེའི་བར་དུ་མེ་འཕེན་མཚམས་འཇོག་ཡོང་ཐབས་ཀྱི་གྲོས་མོལ་ལ་ནུས་པ་ཐོན་ཆེད་གནོན་ཤུགས་སླེབས་རྒྱུ་མང་དུ་ཕྱིན་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱིས་དམག་འཁྲུག་མཚམས་འཇོག་ཡོང་ཐབས་སུ་ལེ་པ་ནོན་གྱི་གཞུང་དམག་ལ་རྒྱབ་སྐྱོར་ཆེད་ཌོ་ལར་ས་ཡ་200ལྷག་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། We must pressure. ང་ཚོས་ཨི་ཟི་རལ་གཞུང་ལ་གནོན་ཤུགས་བསྐྱལ་དགོས་པ་དང་། ཧེ་ཟ་བོ་ལ་ལ་ཡང་གནོན་ཤུགས་མུ་མཐུད་ནས་བསྐྱལ་ནས། ཨ་མི་རི་ཀས་གྲོས་འགོ་བཏོན་པའི་མེ་འཕེན་མཚམས་འཇོག་ལ་ངོས་ལེན་བྱེད་དུ་བཅུག་དགོས། དེ་ནི་མོས་མཐུན་བྱས་ཟིན་པ་ཞིག་རེད། གྲོས་འཆར་དེར་ཨི་ཟི་རལ་གཞུང་གིས་མཐའ་མའི་མོས་མཐུན་ཐོབ་རྒྱུ་ལྷག་བསྡད་ཡོད་རེད་ཅེས་གསུངས་འདུག། Agreement with the Israeli government. ཕྱོགས་ཕན་ཚུན་དབར་འཁྲུག་འཛིང་མུ་མཐུད་ནས་བྱེད་བཞིན་ཡོད་པར་བརྟེན། ལེ་པ་ནོན་གྱི་འཕྲལ་སེལ་གྱི་སྲིད་བློན་གྱིས་ཨི་ཟི་རལ་གྱི་མེ་འཕེན་མཚམས་འཇོག་གི་འབད་བརྩོན་ལ་མོས་མཐུན་མེད་པ་སྟོན་ཆེད། ཁ་ཐུག་སྲོག་འཕྲོག་པའི་རྒོལ་རྡུང་བཏང་ནས་ལན་བཏང་ཡོད་རེད་ཅེས་སྐྱོན་འཛུགས་གནང་འདུག། ཉེ་ཆར་ནས་ཨ་རབ་ཨེ་མི་རེ་ཊསི་རྒྱལ་ཁབ་ནང་ལ་ཨི་ཟི་རལ་གྱི་ཆོས་དཔོན་ཞིག་བརླགས་པའི་གནས་ཚུལ་ཐོན་པའི་རྗེས། ཆོས་དཔོན་དེ་བསད་ཚར་བའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཚོགས་དྲ་ལམ་དུ་ཆོས་དཔོན་ཟི་ཝི་ཁོ་གན་ཁོང་མ་བརླགས་སྔོན་ལ་བརྙན་ཐུང་ནང་ཐོན་ཡོད། ཨི་ཟི་རལ་གྱི་སྲིད་བློན་གྱིས་ཆོས་དཔོན་ཁོ་གན་བསད་པ་ནི་ཁྲིམས་འགལ་དང་ཇིའུ་ཆོས་ལུགས་སྡང་པོ་བྱས་པ། འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་ཤིག་ལ་བརྩིས་འདུག། מדינת ישראל תפעל בכל האמצעים. ཨི་ཟི་རལ་རྒྱལ་ཁབ་ཀྱིས་མི་བསད་མཁན་དང་བསད་དུ་བཅུག་མཁན་རྣམས་ལ་དྲང་བདེན་གྱི་ཐག་གཅོད་བྱེད་ཐུབ་པ་ང་ཚོས་ཐབས་ཤེས་ཚང་མ་གཏོང་རྒྱུ་ཡིན། ཁོ་ཚོ་སུ་གང་ཡང་ཐར་ཐུབ་ཀྱི་མ་རེད། ཨ་རབ་ཨེ་མི་རེ་ཊསི་རྒྱལ་ཁབ་ཀྱིས་མི་བསད་དོན་རྐྱེན་ཞིབ་འཇུག་ལ་མཉམ་རུབ་གནང་བར་ངས་བསྔགས་བརྗོད་ཞུ་གི་ཡོད། ང་ཚོའི་བར་གྱི་འབྲེལ་ལམ་གཏིང་ཟབ་ཏུ་གཏོང་རྒྱུ་ཡིན་ཅེས་གསུངས་འདུག། דווקא למול הניסיונות של ציר הרשע. བསོད་ནམས་འཛིན་ལགས། སྒང་ནས་གླེང་སློང་བྱུང་ཡོད་པ་གི་ད་ལྟ་མེ་འཕེན་མཚམས་འཇོག་གི་སྐོར་ལ་གྲོས་མོལ་ཅིག་གི་སྐོར་སྐད་ཆ་བཤད་གི་ཡོད་ས་རེད། གྲོས་མོལ་དེ་ལ་རེ་བ་ག་འདྲ་ཅིག་ཡོད་ན། གྲོས་མོལ་འདི་ད་ལམ་ལྷོང་ཡོང་ཡ་ལ་རེ་བ་ཆེན་པོ་ཡོད་པ་འདུག་གནས་ཚུལ་ནང་ཐོན་གྱི་འདུག། བདུན་ཕྲག་སྔོན་མ་ལ་ཡིན་ན་ཨ་རིའི་དམིགས་བསལ་སྐུ་ཚབ་ཨེ་མོས་ཧོག་སི་ཊན་ལེ་པ་ནོན་ལ་འདུག་ཕེབས་ནས་འདུག་གྲོས་བསྡུར་གནང་ཡོད་རེད། ད་རང་ཞོགས་ཀས་ཡིན་ན་ད་རོའི་ཊར་སི་གི་གསར་ཁང་གི་བཅར་འདྲི་ཞུས་ན་ལེ་པ་ནོན་མི་མང་ཁྲོད་ལ་ཡིན་ན་རེ་བ་ཆེན་པོ་བྱེད་ཀྱི་འདུག། ཨ་ནི་ཕྱོགས་གཉིས་ཀ་འདུག་ཐང་ཆད་བསྡད་ཡོད་རེད་ཟེར་ལབ་ནས་མི་མང་གིས་བཤད་འདུག། དེ་ག་ནང་བཞིན་ལེ་པ་ནོན་གྱི་གསར་འགྱུར་ཡོང་ཁུངས་ཁག་ཞིག་གིས་རོའི་ཊར་སི་ལ་ལེ་པ་ནོན་ནང་ལ་ད་ཨི་ཟི་རལ་དང་ཧེ་ཟ་བོ་ལ་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་བ། སྲིད་འཛིན་ཇོ་བྷའི་ཌེན་དང་ཧྥ་རན་སི་གི་སྲིད་འཛིན་མེ་ཁོན་རྣམ་པ་གཉིས་ཀྱིས་གསལ་བསྒྲགས་གནང་ཡས་ཀྱི་འཆར་གཞི་ཡོད་པ་དེ་འདྲ་བཤད་འདུག། དེ་ག་ནང་བཞིན་ཨ་ནི་ཨི་ཟི་རལ་གྱི་གསར་འགྱུར་ཡོང་ཁུངས་ཁག་ཅིག་གིས་ཇེ་རུ་སཱ་ལམ་ནས་རོའི་ཊར་སི་ལ་ཨི་ཟི་རལ་གྱི་བློན་ཆེན་ལྷན་ཚོགས་ནང་ལ་མེ་འཕེན་མཚམས་འཇོག་ཡོང་བ་ལ་འོས་ཤོག་འཕེན་དུས་སྐབས་སུ་ཕལ་ཆེར་རྒྱབ་སྐྱོར་ཆེན་པོ་ཐོབ་ཡས་ཀྱི་རེ་བ་ཡོད་པ་དང་། ད་ལྟ་ཧྥ་རན་སི་གི་སྲིད་འཛིན་གྱི་ངོས་ནས་ད་གྲོས་མཐུན་དེ་ཡག་པོ་ལམ་ལྷོང་གང་འཚམ་འགྲོ་གི་ཡོད་པ་དེ་འདྲས་གསུང་གི་འདུག། ད་ཡིན་ནའི་ད་ལྟ་མཐའ་མའི་ཐག་གཅོད་དེ་སླེབས་རྒྱུ་རེད། ཡིན་ནའི་ཕྱོགས་མང་པོ་ཅིག་ནས་ད་རེས་ད་མེ་འཕེན་མཚམས་འཇོག་ཡོང་ཡ་དེ་སྐོར་ལ་བཀའ་མོལ་བཤད་ཀྱི་འདུག། ད་མེ་འཕེན་མཚམས་འཇོག་དེ་གཙོ་བོ་དེ་ཡིན་ན་ཨི་ཟི་རལ་དང་ད་ཧེ་ཟ་བོ་ལ་ལེ་པ་ནོན་དབར་ལ་འཁྲུག་འཛིང་དེ་ཉི་མ་60རིང་ག་ལ་བཀག་ཐུབ་ཡ་གི་འཆར་གཞི་བཏིང་གི་ཡོད་རེད། རྩ་བའི་ཆ་ནས་ད་ལོ་གཅིག་སྔོན་ལ་ཕྱི་ཟླ་10པའི་ཚེས་པ་23ནས་བཟུང་ནས་ཨི་ཟི་རལ་དང་གྷ་ཟ་དབར་དམག་འཁྲུག་ལངས་པ་ནས་བཟུང་ནས་ཨི་ཟི་རལ་དང་ལེ་པ་ནོན་ཕྱོགས་ལ་ཡིན་ནའི་འཁྲུག་འཛིང་ཆུང་ཁག་བྱུང་བསྡད་ཡོད་རེད། ཨ་ནི་འདི་ལོའི་ཕྱི་ཟླ་9པའི་ནང་ལ་ཨ་ནི་འཁྲུག་འཛིང་དེ་ཤུགས་ཆེ་རུ་ཕྱིན་པ་དང་ཨི་ཟི་རལ་ངོས་ནས་ཧེ་ཟ་བོ་ལ་འགོ་ཁྲིད་མཐོ་ཁག་མཐོ་རིམ་མང་པོ་ཅིག་བསད་དེ་འདྲ་ཕྱིན་ནས་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། ལགས་སོ། བསོད་ནམས་དབྱངས་འཛོམས་ལགས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་མུ་མཐུད་དུ་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་གི་ནང་དུ། ཡུ་ཁི་རེན་གྱིས་ནུབ་ཕྱོགས་པས་མཁོ་སྤྲོད་བྱས་པའི་རྒྱང་འཕེན་མེ་ཤུགས་འཕུར་མདེལ་གྱིས་ཨུ་རུ་སུ་ལ་གཏོར་རྒོལ་བྱས་པའི་རྐྱེན་གྱིས་ཡུལ་གཉིས་བར་དུ་དམག་འཁྲུག་མུ་མཐུད་ནས་ཇེ་ཆེར་འགྲོ་བཞིན་པ་གི་སྐོར་ལ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་ཁེ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་རེས་གཟའ་ཟླ་བའི་ཉིན་མོ་བརྗོད་དོན་བྱས་ན། ཨུ་རུ་སུ་ཡིས་ཡུ་ཁེ་རེན་གྱི་རྒྱལ་ས་ཁུའེབ་གཙོས་པའི་ཤར་ཕྱོགས་དང་ལྷོ་ཕྱོགས་མངའ་ཁུལ་ཁག་གི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་འདུག། ཤར་ཕྱོགས་གྲོང་ཁྱེར་ཁར་ཁིབ་དང་ལྷོ་ཕྱོགས་གྲོང་ཁྱེར་ཨོ་ཌི་སའི་ནང་ལ་མི་མང་གི་སྡོད་ཁང་མང་པོར་གཏོར་སྐྱོན་ཚབས་ཆེ་བྱས་ཡོད་པ་དང་། དེ་བཞིན་མ་ཡ་ཁོ་ལེབ་མངའ་ཁུལ་གྱི་ནང་ལ་མི་མེད་འཕུར་གྲུས་གཏོར་རྒོལ་བྱས་ཡོད་པ་རེད། ཡུ་ཁེ་རེན་གྱིས་བརྗོད་དོན་བྱས་པ་ཡིན་ན། ཨུ་རུ་སུ་ཡིས་མཚན་གྱི་དུས་སུ་ཆུ་ཚོད་མང་པོའི་རིང་ལ་མི་མེད་འཕུར་གྲུ་145ལྷག་ཙམ་ཞིག་གློད་གཏོང་བྱས་ཡོད་ཀྱང་། ཡུ་ཁེ་རེན་གྱི་མཁའ་དམག་དཔུང་སྡེས་ཨུ་རུ་སུའི་མི་མེད་འཕུར་གྲུ་71ལྷག་ཙམ་ཞིག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་པ་རེད། ཡུ་ཁེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མེར་ཛེ་ལན་སི་ཀི་ཡིས་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཡུ་ཁེ་རེན་གྱི་ནང་ལ་གནོད་སྐྱོན་ཚབས་ཆེ་ཡོང་བཞིན་པ་འདི་དག་སྔོན་འགོག་བྱ་རྒྱུར། ཨུ་རུ་སུའི་ཐོག་ལ་རྣམ་པ་འདྲ་མིན་གྱི་གནོན་ཤུགས་དེ་ལྟར་ཇེ་ཆེར་གཏོང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཡུ་ཁེ་རེན་གྱི་མི་མང་གི་ཚེ་སྲོག་གི་ཐོག་ལ་ ཨུ་རུ་སུའི་གཏོར་རྒོལ་འདི་དག་བཀག་འགོག་བྱ་རྒྱུར་ནུབ་ཕྱོགས་པའི་མཐུན་གྲོགས་རྒྱལ་ཁབ་ཚོས་ཆོད་སེམས་འགྱུར་བ་མེད་པར་ཨུ་རུ་སུའི་ཐོག་ལ་གནོན་ཤུགས་ཇེ་ཆེར་དང་དཔལ་འབྱོར་གྱི་དམ་དྲག་དེ་བཞིན་ཡུ་ཀེ་རེན་གྱི་ཐོག་ལ་ཨུ་རུ་སུའི་འཇིགས་སྐུལ་གྱི་མཚོན་ཆ་འདི་དག་གི་ཆེད་དུ་མཁོ་བའི་རྒྱུ་རྫས་དེ་དག་བཀག་འགོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུ་ཡིས་བརྗོད་དོན་བྱས་པ་ཡིན་ན། ཡུ་ཀེ་རེན་གྱིས་ཨུ་རུ་སུའི་ཕྱོགས་སུ་གློད་གཏོང་བྱས་པའི་མེ་ཤུགས་འབར་མདེལ་བརྒྱད་ལྷག་ཙམ་ཞིག་ཨུ་རུ་སུའི་དཔུང་དམག་གི་བར་སྣང་གི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་རིང་མིན་ཕྱི་ལོའི་ཕྱི་ཟླ་དང་པོའི་ནང་ལ་ཌོ་ནལ་ཏྲམ་སྲིད་དབང་གི་ཐོག་ལ་ཕྱིར་ལོག་མ་གནང་པའི་སྔོན་དེར། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཡུ་ཀེ་རེན་དང་ཨུ་རུ་སུ་ཕྱོགས་གཉིས་ཀས་དམག་སའི་ཐོག་ལ་ཁེ་ཕན་ཆེ་ཙམ་ཞིག་ཐོབ་ཐབས་བྱེད་བཞིན་དུ། གོ་མཚོན་གསར་བ་ཁག་ཅིག་བེད་སྤྱོད་བྱས་ཏེ་ཕན་ཚུན་གྱི་དབར་ལ་འཐབ་འཁྲུག་བྱེད་བཞིན་དུ། ལོ་ངོ་གསུམ་ཙམ་སོང་བའི་དམག་འཁྲུག་དེ་རྒྱ་སྐྱེད་འགྲོ་བཞིན་པ་རེད། སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་འོས་བསྡུའི་ལས་འགུལ་གྱི་སྐབས་སུ་ཁོང་གིས་ཡུ་ཀེ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་འདིར་འཕྲལ་མྱུར་དུ་ཞི་འགྲིག་ཐག་གཅོད་ཞིག་ཡོང་ཐབས་གནང་རྒྱུའི་ཁས་ལེན་གནང་ཡོད་ཀྱང་། ཐག་གཅོད་ཇི་ལྟར་གནང་མིན་གྱི་ཐད་ལ་གསལ་བཤད་ངེས་གཏན་ཞིག་མེད་པ་དང་། དེ་བཞིན་ཨ་མི་རི་ཀས་ཡུ་ཀེ་རེན་ལ་དམག་དོན་རོགས་རམ་གནང་བཞིན་པ་དེ་དག་ལ་ཁོང་གིས་སྐྱོན་བརྗོད་གནང་གི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཨ་མི་རི་ཀས་བཟོ་སྐྲུན་དང་མཁོ་སྤྲོད་བྱས་པའི་རྒྱང་འཕེན་མེ་ཤུགས་འཕུར་མདེལ་དེ་དག་ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་ཐོག་ཏུ་གཏོར་རྒོལ་བྱེད་རྒྱུར་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་གནང་བའི་རྗེས་སུ། གཟའ་འཁོར་སྔོན་མའི་ནང་ལ་ཡུ་ཀེ་རེན་གྱིས་ད་རེས་ཐོག་མར་ཨུ་རུ་སུའི་ས་ཐོག་ཏུ་ཨ་མི་རི་ཀ་དང་དབྱིན་ཇིས་མཁོ་སྤྲོད་གནང་བའི་རྒྱང་འཕེན་མེ་ཤུགས་འཕུར་མདེལ་དེ་དག་གིས་ཨུ་རུ་སུའི་ས་ཐོག་ཏུ་གཏོར་རྒོལ་བྱས་པའི་རྗེས་སུ། ཨུ་རུ་སུ་ཡིས་འཕྲལ་མྱུར་དུ་ཁོང་ཁྲོ་ཆེན་པོས་ཕར་རྒོལ་བརྡ་ལན་ཞིག་བྱས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་ཨུ་རུ་སུའི་རྒྱང་འཕེན་མེ་ཤུགས་འཕུར་མདའ་ཞིག་གིས་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་ཌི་ནི་པུ་རུའི་ཐོག་ལ་གཏོར་རྒོལ་བྱས་པ་མ་ཟད། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་མེ་ཤུགས་འབར་མདེལ་གྱི་མཚོན་ཆ་དེ་རིགས་མུ་མཐུད་ནས་གཏོར་རྒོལ་བྱེད་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། དེ་བཞིན་ཡུ་ཀེ་རེན་གྱིས་ཀྱང་ཨུ་རུ་སུའི་ལྷོ་ཕྱོགས་ས་མཚམས་གྲོང་ཁྱེར་ཤ་པི་ཏོ་ཁི་ནོབ་ཀྱི་ཐོག་ལ་མི་མེད་འཕུར་གྲུས་གཏོར་རྒོལ་བྱས་ཏེ། ཡུལ་གཉིས་ཀྱི་དབར་ལ་ལོ་ངོ་གསུམ་མིན་ཙམ་སོང་བའི་དམག་འཁྲུག་དེ་འཕྲལ་མྱུར་དུ་མཚམས་འཇོག་ཡོང་པའི་རྣམ་པ་མངོན་གསལ་ཞིག་མེད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མེ་རི་ཀའི་རོགས་ཚོགས་ཀྱིས་བོད་མིའི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་རྒྱུན་གནས་ཡོང་ཐབས་ཀྱི་ལོ་ལྔ་ཚན་གཅིག་གི་ལས་གཞི་གསར་བ་དེ་ད་ལྟ་དབུ་འབྱེད་བྱས་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་རོགས་ཚོགས་དང་བོད་ཀྱི་ཐེབས་རྩ་གཉིས་ཀྱིས་ལོ་མང་རིང་མཉམ་འབྲེལ་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་དང་མཉམ་དུ། ལྷོ་ཨེ་ཤི་ཡའི་ནང་བོད་མིའི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་རྒྱུན་གནས་སོར་ཆུད་ལས་འཆར་སྤེལ་དང་སྤེལ་མུས་བཞིན། ཕྱི་ཟླ་11ཚེས་25ཉིན་ལོ་ལྔ་ཚན་གསར་པ་ཞིག་གི་ལས་གཞི་བོད་ཀྱི་ཟློས་གར་ཚོགས་ཁང་དུ་དབུ་འབྱེད་གནང་སོང་། སྐབས་དེའི་ལས་གཞིའི་དབུ་འབྱེད་མཛད་སྒོ་དང་འབྲེལ་ཏེ་ལོ་ལྔ་ཚན་འདིའི་ནང་ལས་འཆར་གསར་པ་ཇི་ཡོད་དང་ལས་འཆར་གྱི་དམིགས་འབེན་གཙོ་བོ་གང་གི་ཐོག་ལ་འཛིན་བཞིན་ཡོད་པའི་སྐོར་ལ། It's for the economic benefit of Tibetans and job creation. ང་ཚོའི་ལས་གཞི་འདིའི་དམིགས་ཡུལ་གཙོ་བོ་ལྷོ་ཨེ་ཤི་ཡའི་ཁུལ་དུ་གནས་སྡོད་བོད་མི་རྣམས་ལ་ལག་ཤེས་སྦྱོང་བརྡར་དང་ལས་ཀའི་གོ་སྐབས། ཚོང་ལས་འཕེལ་རྒྱས་བཅས་བརྒྱུད་དཔལ་འབྱོར་སྲ་བརྟན་གོང་འཕེལ་གཏོང་རྒྱུ་དེ་ཡིན་ལ། ང་ཚོས་འདས་པའི་ལས་གཞིའི་ཉམས་མྱོང་གཞི་ལ་བཞག་སྟེ་བོད་མིའི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་རྒྱུན་གནས་ཆེད། གཙོ་ཆེ་གཞོན་སྐྱེས་རྣམ་པ་སྤྱི་ཚོགས་ལ་འགྱུར་བ་གཏོང་མཁན་དེ་ཆགས་ཀྱི་ཡོད་དུས་ཙང་ནས་ན་གཞོན་ཚོར་ལས་ཀའི་གོ་སྐབས་གསར་སྐྲུན་དང་རྒྱ་སྐྱེད་གཏོང་རྒྱུ་དེ་ཆགས་ཀྱི་ཡོད། དེ་འདྲའི་ཁོངས་སུ་བོད་པའི་སྒྱུ་རྩལ་དང་སྐད་ཡིག་སྲོལ་རྒྱུན་རིག་གཞུང་དང་བཅས་པ་གོང་འཕེལ་གཏོང་བ་བརྒྱུད་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་མུ་མཐུད་གསོན་པོར་གནས་ཐུབ་པར་དམིགས་ཡོད་ལ། ལས་འཆར་འདིས་བོད་མིའི་མི་ཚེའི་གནས་སྟངས་ཡར་རྒྱས་གཏོང་ཐབས་བྱས་པ་ཙམ་མ་ཡིན་པར། ས་གནས་སོ་སོར་རང་ཁ་རང་གསོ་བྱེད་ཐུབ་པར་ནུས་པ་ལྡན་པ་བཟོས་ཏེ། ས་གནས་རང་ནས་སྣེ་ཁྲིད་པའི་ཡར་རྒྱས་གཏོང་ཐབས་ལ་ཨ་རིའི་རོགས་ཚོགས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད་ཞེས་གསུངས་གནང་སོང་། དེ་བཞིན་མཛད་སྒོའི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས། རྒྱ་ནག་གཞུང་གིས་བོད་མིའི་ཤེས་ཡོན་དང་རིག་གཞུང་ཤུལ་མེད་བཟོ་བའི་སྲིད་བྱུས་ལག་བསྟར་རྩོམ་བཞིན་པའི་སྐབས་འདིར། ཨ་རིའི་རོགས་ཚོགས་ཀྱིས་བོད་ཀྱི་སྤྱི་ཚོགས་དང་ཤེས་ཡོན་སོགས་སྲུང་སྐྱོབ་དང་རྒྱུན་གནས་ཐུབ་ཐབས་ལ་འགྱུར་མེད་ཀྱི་རོགས་རམ་གནང་བཞིན་པར་བཀའ་དྲིན་ཆེ་ཞེས་ཞུས་གནང་འདུག། Very dangerous strategy of starting the colonial style boarding school. རྒྱ་ནག་གཞུང་གིས་སྲིད་བྱུས་ནག་པོ་ཞིག་བཏིང་ནས་བོད་དེ་འཛམ་གླིང་འདིའི་ཐོག་ནས་མིང་ཙམ་ཡང་མེད་པར་བཟོ་རྩིས་བྱེད་ཀྱི་ཡོད་རེད། གང་ལྟར་རྒྱ་ནག་གཞུང་གིས་མི་ལོ་60ལྷག་གི་རིང་བོད་མིའི་དད་དམ་མེད་པ་བཟོ་རྩིས་དང་བསམ་བློ་བསྒྱུར་ཐབས་སོགས་ཐབས་ཤེས་འདྲ་མིན་སྣ་ཚོགས་ཤིག་གི་ཐོག་ནས་བོད་ཀྱི་ངོ་བོ་རྩ་མེད་བཟོ་ཐབས་བྱས་ཀྱང་ལམ་ལྷོང་བྱུང་མེད། ད་ཆ་ཛ་དྲག་ཆེ་ཤོས་ཤིག་རྒྱ་གཞུང་གིས་ལོ་ན་4ནས་18བར་གྱི་བོད་ཕྲུག་ས་ཡ་གཅིག་ཙམ་རྒྱ་གཞུང་གི་གཏན་འཇགས་སློབ་གྲྭའི་ནང་བཙན་འཇུག་གིས་བོད་མིའི་སྐད་ཡིག་རིག་གཞུང་དང་བཅས་པ་རྨང་ནས་མེད་པ་བཟོ་བཞིན་པའི་སྐབས་འདིར། ཨ་རིའི་རོགས་ཚོགས་ནས་བོད་མིའི་ཤེས་ཡོན་གཙོས་སྤྱི་ཚོགས་རྒྱུན་གནས་ཐུབ་ཐབས་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ཨ་རིའི་རོགས་ཚོགས་ཀྱིས་དུས་ཡུན་རིང་པོར་བོད་མིའི་གཞི་རིམ་ཡར་རྒྱས་ཐད་ལ་གལ་ཆེའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མ་འོངས་པར་མུ་མཐུད་མཉམ་ལས་སྔར་ལྷག་ཡོང་བའི་རེ་འདུན་དང་། ལས་གཞི་གསར་པ་འདིའི་ཐོག་ནས་བོད་མིའི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་གནས་སྟངས་སྲ་བརྟན་ཡོང་བར་ནུས་པ་ཆེན་པོ་ལྡན་ཡོད་པ་སོགས་གསུངས་གནང་ཡོད་འདུག། གཞན་ཡང་བོད་ཀྱི་ཐེབས་རྩའི་འགན་འཛིན་བོབ་ཨན་ཀར་སན་ལགས་ནས་ཀྱང་བོད་མིའི་སྒྲིག་འཛུགས་ལྷན་དུ་ཕྱག་ལས་གནང་རྒྱུ་བྱུང་བར་དགའ་སྤོབས་དང་། མ་འོངས་པར་ཡང་བོད་མིའི་སྤྱི་ཚོགས་ཡར་རྒྱས་ཐད་ལ་ཕྱག་ལས་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་སོང་། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ནང་སྲིད་དང་ཤེས་རིག་འཕྲོད་བསྟེན་དཔལ་འབྱོར་བཅས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པས་ཀྱང་ཨ་རིའི་རོགས་ཚོགས་ཀྱི་ཐོག་ནས་བོད་མིའི་སྤྱི་ཚོགས་དང་ཤེས་ཡོན་འཕྲོད་བསྟེན་སོགས་ཀྱི་ཐད་ལ་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཀརྨ་བསམ་གྲུབ་ལགས་བཙོན་གྲོལ་བཏང་ཡོད་ན་ཡང་གཟུགས་གཞིའི་གནས་སྟངས་སྐྱོ་བོ་ཡོད་པའི་སྐོར་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་ཉེས་འཛུགས་བྱས་ཡོད་པ་དེ་ལ་ངོས་ལེན་མེད་ཅེས་གཞུང་ལ་ཡར་ཞུ་བྱས་ཡོད་པ། ཐའེ་ཝན་དུ་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཞིག་ཚོགས་ཡོད་པ་བཅས་གསར་འགྱུར་ཕྱོགས་བསྒྲིགས་སྙན་སྒྲོན་ཞུ་གི་ཡིན། ཟླ་འདིའི་ཚེས་18་ཉིན་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་གནའ་རྫས་དོན་གཉེར་བ་ཀརྨ་བསམ་གྲུབ་ལགས་ཤིན་ཅང་རང་སྐྱོང་ལྗོངས་ཀྱི་ཧྲ་ཡ་རྫོང་གི་བཙོན་ཁང་ནས་གློད་གྲོལ་བཏང་བའི་གནས་ཚུལ་ཐོན། སྐབས་དེར་ཁོང་བསུ་རུ་ཕེབས་མཁན་གཉེན་ཉེ་ཚོས་ཀརྨ་བསམ་གྲུབ་ལགས་སྐྱོར་ནས་ཕེབས་བཞིན་པའི་པར་གཉིས་ཕྱི་ལ་ཐོན་ཞིང་། ཀརྨ་བསམ་གྲུབ་ལགས་ཀྱིས་བོད་ཆས་ཆ་ཚང་བ་ཞིག་བཞེས་ཡོད་པ་རེད། ཕྱིས་སུ་གནས་ཚུལ་ཐོན་པའི་ནང་ཀརྨ་བསམ་གྲུབ་ལགས་ཀྱི་སྐེད་པ་དང་མཇིང་ཚིགས་ལ་བཙོན་ཁང་ནས་ན་ཚ་བཟོས་ཡོད་པ་མ་ཟད། ད་ལྟའི་ཆར་གནས་སྐབས་ཁྲིན་ཏུའུ་རུ་སྨན་བཅོས་བྱེད་བཞིན་པ་བརྗོད་ཀྱི་འདུག་ཡང་ཁྲིན་ཏུའུ་གྲོང་ཁྱེར་གྱི་གནམ་ཐང་དུ་འབྱོར་སྐབས་ཡུལ་མི་ཚོས་ཁོང་ལ་ཁ་བཏགས་བཟུང་ནས་ཕེབས་བསུ་བྱེད་བཞིན་པ་མཐོང་རྒྱུ་འདུག་མོད། ཀརྨ་བསམ་གྲུབ་ལགས་རྐུབ་སྟེགས་འཁོར་ལོའི་ནང་དུ་འདྲུད་བཞིན་པ་ལ་བོད་མི་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་འདུག་བོད་མི་ཚོའི་ནང་དུ། རྒྱ་ནག་གི་ཉེས་འཛུགས་རྫུན་མ་བྱས་ཏེ་ལོ་ངོ་15་ལ་བཙོན་འཇུག་བྱས་པའི་རྗེས། སྔོན་མ་སྐྲ་རིང་པོ་དང་གེ་སར་རྒྱལ་པོ་ནང་བཞིན་ཡོད་པ་ཁོང་ད་ལྟ་རྐུབ་སྟེགས་འཁོར་ལོའི་ཐོག་བསྡད་དེ་ཕྱི་ལ་ཐོན་པ་འདི་ནི་གུང་ཁྲན་ཏང་གིས་ཉེས་འཛུགས་རྫུན་མ་བྱས་ཏེ་ཕུལ་དུ་བྱུང་བའི་བོད་མི་ཚོ་བཙོན་འཇུག་བྱེད་བཞིན་པའི་ལས་དབང་གི་མཚོན་རྟགས་ཤིག་ཡིན་ཞེས་ལ་སོགས་པ་བྲིས་ཏེ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་གཉིས་མཉམ་འབྲེལ་གྱིས་གོ་སྒྲིག་བྱས་ཏེ། ཐའེ་ཝན་གྱི་国立政治大学འམ་རྒྱལ་ཡོངས་ཆབ་སྲིད་སློབ་ཆེན་གྱི་ནང་དུ་ཉི་མ་གཉིས་ཀྱི་རིང་ལ་གངས་ལྗོངས་གླེང་སྟེགས་སམ་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཞེས་པ་ཞིག་ཚོགས་འདུག་ཐའེ་ཝན་གྱི་国立政治大学འམ་རྒྱལ་ཡོངས་ཆབ་སྲིད་སློབ་ཆེན་གྱི་ནང་དུ་ཉི་མ་གཉིས་ཀྱི་རིང་ལ་གངས་ལྗོངས་གླེང་སྟེགས་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཞེས་པ་ཞིག་ཚོགས་ཡོད་པ་དང་། གཙོ་བོ་ཕྱི་ལོ་2024་ལོ་ལ་ཨ་རིའི་གཞུང་གིས་བོད་རྒྱའི་རྩོད་རྙོག་སེལ་བ་ལ་སྐུལ་འདེད་གཏོང་བར་བོད་དོན་ཁྲིམས་ཡིག་ཅིག་བཞག་ཡོད་པ་དེའི་ཤུགས་རྐྱེན་དང་། རྒྱལ་སྤྱིའི་སྒང་གི་བོད་དོན་གནས་བབ་དང་ཁ་ཕྱོགས་བཅས་ཀྱི་ཐད་ལ་བགྲོ་གླེང་ཞུས་ཡོད་འདུག་དེའི་ཁྲོད་དུ་དགའ་ལྡན་ཕོ་བྲང་གི་རྒྱ་ཡིག་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་བསོད་རྡོར་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ལྟའི་ཆར་སུད་སི་གི་ནང་དུ་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་འབུམ་རམས་པ་རྒན་རྒྱལ་ལོ་ལགས་གཙོ་བྱས་ཏེ། བོད་རྒྱའི་གནད་དོན་དབྱེ་ཞིབ་པ་དང་གཞུང་འབྲེལ་མིན་པའི་ཚོགས་པ་སོགས་མཉམ་ཞུགས་གནང་ཡོད་པ་མ་ཟད། ཡང་རྒྱའི་བཙན་གནོན་ཐེབས་པའི་ཧོང་ཀོང་དང་ཐའེ་ཝན། རྒྱ་ནག་ཤར་ཏུར་ཀི་སི་ཐན་ལ་སོགས་པའི་ཤེས་ལྡན་མི་སྣ་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་ཟླ་བ་སྔོན་མའི་ནང་དུ་ཉེས་འཛུགས་ཀྱིས་བཀག་ཉར་བྱས་པ་དེ་ལ་ངོས་ལེན་མེད་ཅེས་ས་གནས་སྲིད་གཞུང་ལ་ཡར་ཞུ་བྱས་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལ་ཉེ་ཆར་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཅུའུ་དང་ཡུལ་ཤུལ་གྲོང་ཁྱེར་དྲ་རྒྱ་བདེ་འཇགས་རུ་ཆེན། ཡུལ་ཤུལ་གྲོང་ཁྱེར་བཀག་ཉར་ཁང་བཅས་ཀྱིས་གཞུང་གི་ལས་ཁུངས་ལ་དམའ་འབེབས་དང་གཞུང་གི་སྲིད་ཇུས་དང་ཐག་གཅོད་ལ་ངོས་ལེན་མེད་པའི་བརྙན་བཀྲམ་པ་ལ་བརྟེན་ནས་བཀག་ཉར་བྱས་ཡོད་པ་དང་། ཁོང་གི་ཁ་པར་དང་གློག་ཀླད་སོགས་དཔང་རྟགས་ལ་འཁྱེར་ཡོད་པ་སོགས་ཀྱི་ཡིག་ཆ་མཐོང་ཡོད། སྐབས་དེར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་ལ་ཉེས་ཆད་བཅད་པ་དེ་ལ་ངོས་ལེན་བྱེད་རྒྱུ་ལ་མཚན་རྟགས་བཀོད་མེད་པ་ཡིག་ཆ་དེ་ཚོའི་ནང་མཐོང་རྒྱུ་ཡོད། ཟླ་འདིའི་ཚེས་21་ཉིན་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་ཉེས་ཆད་བཅད་པ་དེར་ངོས་ལེན་མེད་པ་དང་། ཉེས་ཆད་ཕྱིར་བསྡུ་བྱེད་དགོས་པའི་ཁྲིམས་གཏུག་གི་སྙན་ཞུ་ཞིག་ཡུལ་ཤུལ་མི་དམངས་སྲིད་གཞུང་ལ་ཕུལ་ཡོད་པ་དང་། སྲིད་གཞུང་གི་ངོས་ནས་སྙན་ཞུ་དེ་འཕྲོད་ཡོད་པ་གི་བདེན་དཔང་ཡི་གེ་ཞིག་མཐོང་རྒྱུ་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་ཉམས་རྒུད་ཀྱི་གནས་སྟངས་གླེང་སློང་བྱས་པ་ལ་རྒྱལ་ཁབ་ཁ་བྲལ་གཏོང་མཁན་རེད་ཅེས་རྒྱ་ནག་གཞུང་གིས་ལོ་5་ལ་བཙོན་འཇུག་བྱས་པའི་རྗེས། 2021་ལོ་ལ་གློད་གྲོལ་བཏང་ཡོད་ན་ཡང་མུ་མཐུད་ནས་སུན་གཙེར་དང་ལྟ་རྟོག་འོག་ཡོད་པ་རེད། ཨ་རིའི་ནང་ལོ་རེར་ཐུགས་རྗེ་ལེགས་འབུལ་གྱི་སྐབས་སུ་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་སྲིད་འཛིན་གྱི་ངོས་ནས་བྱ་ཐུར་ཁེ་གཉིས་ཚེ་ཐར་ལ་གཏོང་སྲོལ་ཡོད་པ་ལྟར། ཚེས་25་སྟེ་གཟའ་ཟླ་བའི་ཉིན་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་བྱ་ཐུར་ཁེ་གཉིས་ཚེ་ཐར་ལ་གཏོང་བ་དང་མཉམ་དུ་གཏམ་བཤད་གནང་ཡོད་པ་རེད། This event marks the official start of the holiday season here in Washington. སྲིད་འཛིན་གྱིས་ང་ལ་གཟབ་ནན་གྱི་དྲན་ཐོ་ཞིག་མཇུག་སྒྲིལ་དུ་འཇུག་རོགས། བྱ་འགུལ་འདིས་ཝ་ཤིང་ཏོན་དུ་གུང་སེང་གི་དུས་ཚིགས་གཞུང་འབྲེལ་གྱི་ཐོག་ནས་འགོ་ཚུགས་པ་མཚོན་གྱི་ཡོད། ཡང་ཁྱེད་རང་གི་སྲིད་འཛིན་གྱི་ངོས་ནས་ངས་འདིར་གཏམ་བཤད་བྱས་པ་དང་ཐུགས་རྗེ་ཞུ་རྒྱུ་དེ་ཡང་མཐའ་མ་དེ་ཆགས་ཀྱི་ཡོད་ཅེས་གསུངས་འདུག་ད་ལོ་ཚེ་ཐར་བཏང་བའི་བྱ་ཐུར་ཁེ་དེ་གཉིས་ལས་གཅིག་གི་མིང་ལ་ཕི་ཆི་དང་ཅིག་ཤོས་ཀྱི་མིང་ལ་བི་ལ་ཟམ་ཞེས་འབོད་བཞིན་པ་རེད། ཉི་མ་ཁ་ཤས་ཀྱི་སྔོན་ནས་མི་ནི་སོ་ཊ་ནས་ཚུར་ཝ་ཤིང་ཏོན་དུ་ཁྲིད་ཡོང་བ་དང་ཚེ་ཐར་བཏང་བའི་རྗེས་སུ་བསྐྱར་དུ་མི་ནི་སོ་ཊར་སྐྱེལ་ཏེ། བ་སི་ཁ་ཞིང་ལས་ལྟེ་གནས་སུ་འཇོག་རྒྱུ་དང་། བྱ་ཐུར་ཁེ་འདི་ནི་ཨ་མི་རི་ཀ་གི་ཐུགས་རྗེ་ལེགས་གསོལ་གྱི་ནང་ལ་བྱ་ཐུར་ཁེ་ས་ཡ་45་ལྷག་བསྲེགས་ནས་དགོང་ཟས་ལ་རོལ་སྲོལ་ཡོད་པ་དེ་ལས་ཐར་ཡོད་པ་རེད། དེ་ནས་མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན་ལ། ཡང་གསར་འགྱུར་ཞིབ་འགྲེལ་འགོ་འཛུགས་ཞུ་གི་ཡིན།